ཨོ་ཐོག་མ་དེ་ཚང་མ་འཚམས་འདྲི་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་འདི་བཟོ་དགོས་པའི་རྒྱུ་མཚན་འདི་ག་རེ་ཡིན་ལབ་ན། ད་འདི་དེང་སང་ཨེ་འདྲ་འགྲོ་སྡོད་ས་རེད། ག་ལེ་རེད། ཨོ་ཁར་ས། ཨོ་སྤྱི་ཚོགས་ནང་ཨེ་འདྲ་འགྲོ་སྡོད་ས་རེད། ཁར་ས། རྒྱལ་བ་ཡིད་བཞིན་ནོར་བུ་ལ་ད། རྒྱལ་བ་ཡིད་བཞིན་ནོར་བུ་དང་ང་ཚོ་ད་བོད་པ་ཅིག་ད། གཅིག་སྒྲིལ་བྱེད་ཀྱི་དུས་ཚོད་ཅིག་ལ་མི་འདུག་གཅིག་སྒྲིལ་མ་བྱེད་རོགས། མཉམ་དུ་ཚང་མ་ད་ཡུ་ནའིཊ་མ་ཆགས་ནས་མི་འདུག་ཕར་ཚུར་རྐང་པ་འཐེན་རེས་རུ་རྩེ་སྡོད་ས་རེད་ཡ། ད་འདི་ཚོ་ལ་ག་རེ་ལབ་ན་དུས་ཚོད་ད་ལྟ་མ་རེད་ལབ་རོགས། ད་ལྟ་དུས་ཚོད་ལ་ཨེ་འདྲ་བྱེད་ན། ཨ་ནི་རྒྱ་མི་གི་ད་འཆར་གཞི་བཏིང་རྒྱུ་བྱོས་ར་འོན་ཏེ་འགྲུབ་ཡོད་རེད་ལབ་རོགས། ཁྱོད་ཚོ་མི་འདུག་དུས་ཚོད་མ་འཁྱོལ་ནས་ད་ཨིན་སི་ཊ་གྷ་རམ་ལ་ལའིབ་འགྲོ། ད་ཡུ་ཊུབ་པར་འདི་གི་འདི་བྱེད་ཀྱི་འདུག་འདི་བྱེད་ཀྱི་འདུག་ལབ་རོགས། འདི་བྱེད་ཀྱི་ཚབ་ལ་མི་འདུག་བོད་དོན་གྱི་སྐོར་ལ་གཅིག་བྱེད་ན། ཨ་ནི་དངོས་གནས་ཁོ་ར་གོ་ཆོད་རེད་དྲན་གྱི་འདུག་ར། ཆོ་མེད་རྒྱུ་མི་འདུག་ཕར་ཕྱོགས་སའིཌ་ལ་འདི་ཕྲག་དོག་ཟ་ཨེ་འདྲ་བྱས་ནས་མི་འདུག་བིའུ་རག་གི་འདུག་ཨེ་འདྲ་བྱས་ནས། འདི་དུས་ཚོད་ད་ལྟ་མ་རེད་ད། ཡུ་ཊུབ་ནང་ད་ལྟ་བིའུ་ག་ཚོད་མང་ང་འགྲོ་ན་མི་འདུག་འདི་གམ་གྱི་ཡག་ག་ཡོད་རེད་དྲན་གྱི་འདུག་ག་ཅི་ལབ་ན། བིའུ་ག་ཚོད་མང་ང་ཡོད་ན་མེ་སེ་ཇི་དེ་མང་ང་ཁྱབ་ཀྱི་རེད་བ། མེ་སེ་ཇི་དེ་མང་ང་ཁྱབ་དུས། ཨ་ནི་ད་འདི་ཁར་ས། བིའུ་སྐོར་ལ་འཁྲུག་པ་རྒྱག་ད་འདི་སྤུ་གུ་ཆུང་ཆུང་རུ་བྱེད་དུས་ཚོད་མ་རེད་ད་ད་ལྟ། ད་འདི་ཚོ་ཆོ་མེད་རྒྱུ་ནང་ལོགས་ནས་སྤྱི་ཚོགས་ནང་ལོགས་ལ་དཀྲུག་མ་བསྡད། ད་དུང་གར་ས་གཉེར་རོགས་རྩ་མི་ལ་ཆ་ལེ་རོགས་བྱེད། ཨེ་འདྲ་འདྲ་བྱེད་དེ་དུས་ཚོད་མ་རེད་ད་ད་ལྟ། ཨེ་འདྲ་བྱེད་ན་ངེད་ལ་སོགས་རྒྱ་མི་གི་འཆར་གཞི་དེ་འགྲུབ་ཡོད་རེད། འོན་ཏེ་ལབ་ཡ་རོགས། ཨ་ནི་ད་ད་ལྟ་དུས་ཚོད་འདི་ལ་ད། དམིགས་བསལ་གྱི་ད་ནམ་རྒྱུན་ད་འཆམ་པོ་མེད་ན་ཡང་མི་འདོད། ད་ང་ཚོ་བོད་མི་ཚང་མ་ད་དུང་གཅིག་འགྲོ་བྱེད་ནས་མི་འདོད། ཕའིཊ་བྱེད་ར་མ་ཤེས་མི་འདོད། པོའིན་ཊི་ཨའུཊ་བྱེད་ཕར་ཚུར་པོའིན་ཊི་ཨའུཊ་བྱེད་ཨེ་འདྲ་བྱེད་ཀྱི་དུས་ཚོད་རེད་དྲན་གྱི་མི་འདུག་ར། ཨ་ནི་དེ་འདྲ་སོང་ཙང་སྐུ་མཁྱེན། ཚང་མ་སྐུ་མཁྱེན་ད་སོ་སོ་མི་འདོད་བསམ་བློ་བཏང་ནས་མི་འདོད། ཨེ་འདྲས་མ་བྱེད་རོགས་བྱེད་ལབ་ཡ་རོགས། ཡོད་སེམས་པ་སྐྱོ་སེ་ཨེ་འདྲ་རུ་བྱེད་དེ་ཞིག་ལ་ཟ་འདོད་མི་འདོད། བུ་ཡ་རབས་ཀྱི་མིང་བུ་ཡ་རབས་ཀྱི་མིང་ལའིབ་ན་ལས་ལས་རོགས། ཅིག་གར་ན་ཅིག་ཡུ་ཊུབ་ན་གར་ན་ཅིག་བྱེད་ལ་ང་ད་ཁྱད་པར་རོ་མི་འདུག་ཡ། ངེད་ཀྱི་མིང་བེད་སྤྱོད་བྱེད་ཡ་ན་མི་འདོད། ད་ལྟ་མི་འདོད་སི་ཅུ་ཨེ་ཤན་དེ་ཀི་ལེར་ཆགས་ཚར་ན། ངའི་མིང་ཁྱོད་ཚོ་ག་ཚོད་བེད་སྤྱོད་བྱེད་ན་བྱེད་མི་འདོད། ག་ཚོད་བེད་སྤྱོད་བྱེད་ན་བྱེད་མི་འདོད་ཁྱད་པར་ཁོ་ར་མི་འདུག་ངའི་མིང་བེད་སྤྱོད་བྱེད་ན་ཁྱོད་ཚོ་ལ་གཅིག་རག་ཡོད་ན། Of course I'm happy ལས་ཇོ། འོན་ཏེ་ལས། ཨ་ནི། སེམས་ཚ་རུ་སྐྱེས་སོ་ཨེ་འདྲ་རུ། བྱེད་དུ་གི་རུ་འོན་ཏེ་ཁ་ལོ་ས་ཆོ་མེད་ཀྱི་ཨིན་སི་ཊ་གྷ་རམ་ན་ལའིབ་ན་ཨེ་འདྲ་ལས་དུ་འགྲོ་ལ་ར། དངོས་གནས་ཁོ་ར་ད་ལྟ་དུས་ཚོད་མ་རེད་ལས། ད་ལྟ་དུས་ཚོད་འདི་གཅིག་སྒྲིལ་བྱེད་ཀྱི་དུས་ཚོད་རེད། ཨ་ནི་ཚང་མ། ཁ་ལོ་ར་ད། མཉམ་རུབ་བྱས་ནས་མི་འདོད་ང་ཚོ། འདི། ཁ་ལོ་ར་ད་ཕའིཊ་བྱེད་ལས་ཇོ། ཚང་མ་གཅིག་སྒྲིལ་བྱས་ནས་ཕའིཊ་བྱེད་རེད། ཨ་ནི་སྐུ་མཁྱེན་ཕར་ཚུར་མི་འདོད། ཁ་བཏང་རེས་དང་ཕར་ཚུར་ལ་ཁ་ལོ་ཕྲག་དོག་ཟ། རྐང་པ་དེ་རེ་ངེད་ཀྱི་ལས་ཀ་ཡག་བྱེད་ཀྱི་ཡོད། ང་འདི་ཨིན་སི་ཊ་གྷ་རམ་ན་མང་ང་དོན་ན་མི་འདོད་ཁྱོད་བོད་དོན་ཁ་ལོ། ཨིན་སི་ཊ་གྷ་རམ་ན་མང་ང་དོན་རོགས། བོད་དོན་ལས་ཀ་བྱེད་ཀྱི་ཡོད་པའི་བཟོ་འདྲ་བྱེད་རོགས། ཡིན་པ་ཡིན་ན་ཕར་ཕྱོགས་སའིཌ་ལ་བོད་པ་མི་གཞན་པ་ཅིག་རྐང་པ་འཐེན་ཚར་ན་མི་འདོད་ཁྱོད་རང་འདི་མ་རེད་ད། ཁྱོད་རང་ཀླད་པ་རོ་འདི། ཌའི་རེག་ཤན་ནོར་བ་ཅིག་ལ་འགྲོ་གོ། འོན་ཏེ་བྱས་ནས་བྱམས་པ་དང་སྙིང་རྗེ་སྒོམ། ཨ་ནི་ཕྲག་དོག་ཟ་ཡོད་ན་ད་ལྟ་དུས་ཚོད་དེ་སྐུ་མཁྱེན་ཀོན་ཊོལ་བྱེད་རོགས་བྱེད་ལབ་ཡིན། འཛམ་གླིང་ལ་ག་རེ་སྟོན་དགོས་རེད། ང་ཚོ་བོད་མི་ལབ་ན་དངོས་གནས་ཁོ་ར་གཅིག་རེད་ལབ་ནས་མི་འདོད། ཁོང་ཚོ་ལ་དཀྲུག་ཤིང་རྒྱག་ན་དཀྲུག་ཤིང་འཐེན་མེད་ལབ་ནས་མི་འདོད། འོན་ཏེ་བྱ་ཡ་གི་དུས་ཚོད་ཅིག་རེད་ལབ་རོགས། ཨ་ནི་སྐུ་མཁྱེན། ཚང་མ་ལ་ཡོད་རོ། ད་བོད་པ་ནང་ད་འདི་མང་པོ་རེད། ཡུ་ཊུབ་བཟོ་མཁན་དང་ཨིན་སི་ཊ་གྷ་རམ་ནང་ད་ཨིན་ཕུ་ལུ་ཨེན་སར་ལོག་རེད། ད་ཕོ་ལོ་ཝར་མང་པོ་ཡོད་ཀྱི་མང་པོ་ཡོད་རེད་ཡ། ད་འདི་ཚོ་གི་སྐད་ཆ་ག་རེ་ལ་ཐེབས་ཐེབས་ཆོ་མེད་ཀྱི་ག་རེ་ལབ་ན་མི་ཉན་གྱི་རེད། ད་མི་ཚང་མ་ག་རེ་ཀླད་པ་བེད་སྤྱོད་བྱེད་དུས་ཚོད་ཡོད་མ་རེད་བ། ཁྱེད་ཚོ་ག་རེ་ཆོ་མེད་ཀྱི་བཤད་ན་མི་འདོད་ཁོང་ཚོ་ཉན་གྱི་རེད། དེ་འདྲ་སོང་ཙང་སྐུ་མཁྱེན་ག་རེ་བཤད་ན་ཁ་ནས་མི་འདོད། གོ་ཆོད་པ་ཅིག་ཁ་ལོ་གོ་ཆོད་པ་ལ་བར་ད། རྒྱུ་མཚན་དང་ལྡན་རྒྱུ་ཅིག་བཤད་རོགས་བྱེད་ལབ་རོགས། ད་ད་ལྟ་དུས་ཚོད་འདིར་ད་དཀྲུག་ཡས་དང་འཁྲུག་པ་རྒྱག་ཡས་དང་ཀོན་ཊོ་ཝར་ཤལ་ཁ་ལོ་བར་ད། སྐད་ཆ་འདྲ་མི་འདྲ་བཤད་ནས་མི་འདུག་སོ་སོ་མིང་རག་ཡས་ཀྱི་ཐབས་ཤེས་བྱེད་རོགས། འདི་དུས་ཚོད་འདི་མ་རེད་ལབ་རོགས། ཚང་མ་གཅིག་སྒྲིལ་བྱེད་རོགས་བྱེད་དང་སྐུ་མཁྱེན་ཡོ། གཅིག་སྒྲིལ་བྱེད་རོགས་བྱེད། ཨ་ནི་ང་ཚོ་ག་རེ་ཟ། གྲུབ་འབྲས་འདི་རག་ཡས་རེད་རོགས། གྲུབ་འབྲས་འདི་རག་ཡས་རེད། ཡ་ད་འོན་ཏེ་ཡིན། ད་ག་ཙམ་ཡིན། ཨ་ནི་དངོས་གནས་ཁོ་རང་སྐད་འབོད་རྒྱག་མཁན་དེ་ཚོ་མུ་མཐུད་ནས་རྒྱག་བསྡད་ཤག་རོ། ད་ག་ནང་བཞིན་ཨ་ནི་ང་ཚོ་ངོས་ནས་མི་འདོད་ག་རེ་བྱེད་ཐུབ་ཐུབ་བྱེད་ཀྱི་ཡོད། ཨ་ནི། ཡ་རྒྱལ་བ་ཡིད་བཞིན་ནོར་བུ་སླེབས་ས་ན། གློད་ཡོད་མ་རེད། སུ་ཡིན་ན་གློད་ཡོད་མ་རེད། ང་རང་ངོས་ནས་ང་རང་སི་ཊལ་བྱོས་ར་ག་རེ་བྱེད་ཐུབ་ཐུབ་བྱེད་ཀྱི་ཡོད་ར། ད་ག་ནང་བཞིན་བོད་མི་ཚང་མ་བྱེད་ཐུབ་ར་ད། ཚང་མ་འདི་ཡོད། ཚང་མ་འདིར་ད། ཚང་མ་འཇོན་ར་ད། ད་ག་རང་ཕའིཊ་བྱེད་ར་མི་འདོད། སྒང་ལ་སུ་མང་ཐོན་ར། ཨ་ནི་དོན་ངན་དང་ཅི་ག་ལོར་ད་ཡུ་ཊུབ་ན་མ་སུ་མང་ཐོན། ཡང་མིན་ན་ཨིན་སི་ཊ་གྷ་རམ་ན་ལའིབ་སུ་མང་ཐོན་ནས་བོད་དོན་སྐོར་སྐད་ཆ་བཤད་མཁན་དེ་ཚོ་ཡག་ག་བྱེད་ར་འདྲ་མ་ལབ་ཁོ་རེད་མ་རེད། ཚང་མ་གཅིག་སྒྲིལ་བྱེད་ནི་ད་ཕའིཊ་བྱེད་ཐུབ་རེད་ལབ་ར། ཨ་ནི་མུ་མཐུད་ནས་འདུག་སེ་ཡོད། གཅིག་སྒྲིལ་བྱེད་ནི་ཕའིཊ་བྱེད་རོགས་བྱེད། ཡ་ཨ་ནི་ད་ལྟ་འདིར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་བོད་ལ་སྐྱིད་པའི་ཉི་མ་མྱུར་དུ་ཤར་སྨོན་འདུན་བཅས། བོད་རྒྱལ་ལོ། རྣམ་པ་ཚོ་སྐུ་ཁམས་བཟང་། ང་ཀུན་བཟང་སྒྲོལ་མ་ཡིན། ད་རིང་གི་ང་ཚོའི་བདེ་སྐྱིད་ཀྱི་ས་བོན་གྱི་ལས་རིམ་འདིའི་ནང་། རྡ་རམ་ས་ལའི་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་ཀྱིས། ཟླ་ཤས་གོང་དུ་རྒྱ་གར་གྱི་ཨོ་རི་ས་མངའ་སྡེ་ནང་ཡོད་པའི་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་ཀྱི་མང་ཚོགས་ལ་གསུང་བཤད་གནང་བའི་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ལྟར། གཞན་གྱིས་ཡིད་སྨོན་ཆེན་པོ་བྱེད་སའི་བོད་མི་རིགས་ཀྱི་ཧ་ཅང་རིན་ཐང་བྲལ་བའི་ཆོས་དང་རིག་གཞུང་བཟང་པོ་ཞིག་ཡོད་པ་དེར། བོད་མི་གཞོན་སྐྱེས་ཚོས་དོ་སྣང་ཆེ་ཙམ་བྱས་ཏེ། སློབ་སྦྱོང་བྱེད་དགོས་པའི་འབོད་སྐུལ་གནང་འདུག། ད་ང་ཚོ་རིག་གཞུང་ལ་ཆ་བཞག་པ་ན་ང་ཚོ་རིག་གཞུང་ད་ངས་དེ་འབོར་ཤུགས་ཤེས་ཀྱི་མེད་ད། ང་ཚོ་རིག་གཞུང་ཆ་བཞག་པ་ན་ངས་རིག་གཞུང་གི་ཏོག་ཙམ་སྦྱངས་ཡོད་རེད། ནུབ་ཕྱོགས་པའི་ཚན་རིག་དང་ལྟ་གྲུབ་པ་ཏོག་ཙམ་སྦྱངས་ཡོད་རེད། ད་ངས་མ་སྦྱངས་ན་ཤེས་ཀྱི་མེད་ད། ཁོ་ཚོ་ལྟ་གྲུབ་གཏིང་མ་གཏིང་མ་དང་ཚན་རིག་གི་གཏིང་མ་གཏིང་མ་བསམ་བློ་ག་རེ་བཏང་གི་འདུག། བོད་པའི་རིག་གཞུང་གི་གཏིང་མ་དེ་བསམ་བློ་ག་རེ་རེད་ཤག་དེ་བསྡུར་ཡོང་དུས། ས་དང་གནམ་གྱི་ཁྱད་པར་ཤོར་ཚར། མི་རིགས་འདི་ཤེས་ཡོན་ཡོད་བསྡད་མཁན། འཇོན་ཐང་ཡོད་བསྡད་མཁན། སེམས་པ་བཟང་པོ་ཡོད་བསྡད་མཁན། ད་དེ་འདྲ་ཅིག་བཟོ་དགོས་རེད། ད་རྒྱལ་བ་རིན་པོ་ཆེ་དགོངས་བཞེད་དེ་རང་རེད། ད་ཁྱེད་རང་ཚོ་ལོ་གཞོན་པ་ཚོས་བོད་པའི་ཆོས་དང་རིག་གཞུང་དང་སྐད་ཡིག་འདི་ཚོ་ཡག་པོ་ཅིག་མ་སྦྱངས་ནས་བདག་པོ་མ་བརྒྱབ་ན་ང་ཤི་ན་དབུགས་འགྲོ་ས་མ་རེད་ད། དེ་ང་རང་ཨ་མཆོག་ང་སྐུ་མདུན་གསུང་སྒྱུར་བྱས་རེད། ལོ་མང་པོ་དེ་ང་རང་རང་ཨ་མཆོག་ཐེངས་མང་པོ་གོ་མྱོང་། དེ་ག་ས་ཅིག་ཐུགས་བརྩེ་བ་བྱེད་ཀྱི་ཡོད་རེད། ད་དེ་འདྲ་མང་པོ་བཤད་ཡོད་རེད་ང་ལ། ཐེངས་མ་གཅིག་འདི་ཨ་རུ་ན་ཅལ་ཕེབས་ནས་ཁྱེད་རང་ཚང་མས་གོ་ཡོད་རེད། ཧེ་ལི་ཀོབ་ཊར་ནང་ནས་ཚུར་ཕེབས་ཡོང་དུས་དེ་གནམ་གྲུ་འདི་ཞེ་པོ་ཅིག་འཁྲུགས་སོང་གསུང་གི་འདུག་བ། ད་ང་ད་དེ་རིང་ཤི་ན་དེ་འདྲ་རེད་དེ། ད་ངས་བོད་པ་མི་མང་ཚོ་ག་རེ་བྱེད་ཡོང་བསམ་སོང་། དུས་ཚོད་འདི་འདྲའི་སྐབས་ལ་འདི་བསམ་བསྡད་དགོས་རེད། ད་སྐུ་མདུན་འདི་འདྲའི་དགོངས་པ་བཞེས་བསྡད་དེ། ད་སྐུ་མདུན་རྟག་ཏུ་ང་ཚོ་རེ་བ་ད་སྐུ་མདུན་བསྐལ་པ་ཁྲི་ཕྲག་ནས་ཁྲི་ཕྲག་བར་དུ་བཞུགས་འདུག་ཟེར་སྨོན་ལམ་རྒྱབ་དགོས་རེད་དེ། ཁྲི་ཕྲག་ཁྲི་ཕྲག་བར་དུ་བཞུགས་གི་མ་རེད་བ། མིའི་རྣམ་པར་ཕེབས་བསྡད་ཡོད་རེད། མ་བཞུགས་པའི་དུས་ཅིག་ཡོང་གི་རེད་བ། སྐུ་མདུན་བཞུགས་ན་མ་བཞུགས་ན་ཁྱད་པར་མེད་པར་ཁོང་གི་བཀའ་སློབ་དེ། ཁོང་གི་ཞལ་རས་དང་ཁོང་གི་སྐུ་གཟུགས་དེ་སོ་སོ་ཡིད་ལ་འཆར། ཨེ་ནི་དཔེ་དེ། དཔེར་ན་སློབ་དཔོན་པད་མ་འབྱུང་གནས་ད་ལྟ་བཞུགས་མེད་བ། སངས་རྒྱས་བཅོམ་ལྡན་འདས་ད་ལྟ་བཞུགས་མེད་བ། ཡིན་ན་ཁོ་བཞུགས་པ་ནང་བཞིན་ཅིག་ང་ཚོ་སྨོན་ལམ་བཏབ་ནས་ཁོང་གི་བཀའ་སློབ་དེ་ཚོ་ཉན་བཞག་དུས་ཨེ་འགྲིག་འགྲིག་འདུག་དེ་མ་གཏོགས་ཐབས་ལམ་ཡོད་ཡོད་མ་རེད། བྱས་ཙང་རྒྱལ་བ་རིན་པོ་ཆེ་གིས་ག་རེ་ཟེར་དགོས་རེད། བཀའ་སློབ་གནང་བཞུགས་རྒྱུ་དེ་ཚོ་གནད་འགག་ཆེན་པོ་ཞེ་པོ་དེ་འདྲ་ཡོད་རེད། དེ་ཚོ་ང་ཚོ་ཡིད་ལ་བཞག་ལོ་གཞོན་པ་ཚོ་ལ་ཕར་བསླབ་བྱ་བརྒྱབ། དེ་འདྲའི་བྱས་ནས་ང་ཚོ་བོད་པའི་གི་ཐུན་མོང་མ་ཡིན་པའི་རིག་གཞུང་ངོ་བོ་འཛིན་ཐུབ་མཁན། འཆམ་མཐུན་ཡོད་བསྡད་མཁན། ཡ་རབས་སྤྱོད་བཟང་ཡོད་བསྡད་མཁན། འཛམ་བུ་གླིང་ནང་ལ་དེང་སང་ཡ་རབས་སྤྱོད་བཟང་སློབ་སྦྱོང་བྱེད་ཀྱི་བྱེད་ཀྱི་ད་མང་པོ་སྦྱང་མཁན་ཡོད་རེད་ཕྱི་རྒྱལ་ལ། ད་མང་ཆེ་དཔེ་ཆ་བསགས་ཡས་དང་རྣམ་གཡེང་འགྲོ་ཡས་དེ་འདྲའི་རྐྱང་རྐྱང་རེད། ད་དྲང་པོ་བཤད་ན་ངས་ཕྲག་དོག་སྐད་ཆ་གང་མེད། འཆམ་མཐུན་སྐད་ཆ་ཟེར་གཅིག་དེ་ཡ་རབས་སྤྱོད་བཟང་དགོས་རེད་ཟེར་ཞེ་དྲག་ཡོད་མ་རེད། རང་དབང་དགོས་རེད་ཟེར། རང་དབང་དེ་རང་དབང་དངོས་གནས་དགོས་ན་ཉོན་མོངས་པའི་དབང་ལ་མ་ཤོར་བ་བྱས་ནས་རང་དབང་ཐོབ་དེ་ནི་ཕོ་ཁྱོ་ག་རེད། ཁོང་ཁྲོ་གི་དབང་དུ་མ་འགྲོ་བྱས་ནས་རང་དབང་ཐོབ་དེ་ནི་ཕོ་ཁྱོ་ག་རེད། ཁོང་ཁྲོའི་དབང་དུ་བཏང་། འདོད་ཆགས་དབང་དུ་བཏང་། ཞེ་སྡང་དབང་དུ་བཏང་། ད་དུང་རང་དབང་དགོས་རེད་ཟེར། རང་དབང་ཐོབ་ཡས་ཁོ་རང་མེད་བ། རང་དབང་མེད་པ་བཟོ་མཁན་གཙོ་བོ་དེ་ཕྱི་ལོགས་ནས་མ་རེད། ནང་ལོགས་ཀྱི་སོ་སོ་ཁོང་ཁྲོ་འདོད་ཆགས་ཞེ་སྡང་ང་རྒྱལ་ཕྲག་དོག་འགྲན་སེམས་ད་མང་པོ་ཞེ་པོ་ཅིག་ཡོད་རེད་བ། འོ་ད་དེ་གི་སོ་སོ་སྐྱིད་པོ་མེད་པ་བཟོ་མཁན། ནང་མི་འཆམ་པོ་མེད་པ་བཟོ་མཁན། Blood pressure ཟེར་མང་པོ་འདུག་བ། མང་པོ་ད་ང་ཚོ་ཁྲག་ཤེད་འཕར་བཅུག་མཁན། མགོ་ན་བཅུག་མཁན། ད་དེ་ངས་ཀྱི་ཆོས་ཕྱོགས་གཅིག་པུ་སྐད་ཆ་བཤད་ཀྱི་ཡོད་མ་རེད་ད། ཚན་རིག་པ་བརྟག་དཔྱད་བྱས་ནས་ཆོས་ཀྱི་ག་རེ་བཤད་པ་གཅིག་པ་གཅིག་རྐྱང་རྙེད་ཀྱི་འདུག་བ། དཔེར་ན་རྒྱལ་བ་རིན་པོ་ཆེ་ཞལ་རས་གཅིག་མཇལ་དང་། ནང་ལ་བྱང་ཆུབ་སེམས་སྒོམ། སྟོང་པ་ཉིད་རྟོགས་པའི་ཤེས་རབ་སྒོམ། ཨ་ནི་མཚམས་གཅིག་ལ་ཕན་སེམས་རྐྱང་རྐྱང་སྒོམ། དེ་ཞོགས་ཀས་སྒོམ། སྔ་དགོང་དག་སྒོམ། མི་ལ་དེ་རྐྱང་རྐྱང་བཤད་བསྡད་དུས། དགུང་ལོ་87ཕེབས་ཟེར་ན་ད་དུང་ཞལ་རས་ག་འདྲ་ཡག་པོ་འདུག། དགེ་བཤེས་ལགས་ཀྱིས་སངས་རྒྱས་ཀྱི་གསུང་དང་རྒྱལ་བ་རིན་པོ་ཆེ་ཡི་ལམ་སྟོན་བཀའ་སློབ་གནང་བ་ཁག་ཡིད་ལ་བཞག་སྟེ། ལག་ལེན་དུ་བཀལ་ན་སྐྱིད་པོ་ཡོང་གི་རེད་ཅེས་གསུངས་པ་དང་འབྲེལ། མིའི་མི་ཚེའི་ནང་ལ་སྐྱིད་སྡུག་འདྲ་མིན་ཡོང་རྒྱུ་ནི་འཇིག་རྟེན་གྱི་ཆོས་ཉིད་རེད་ཅེས་དང་། འོན་ཀྱང་སྡུག་པོ་ཡོང་བའི་སྐབས་བསམ་བློ་བཏང་སྟངས་ཤེས་ན་དེ་ཙམ་དཀའ་ངལ་འཕྲད་ཀྱི་མ་རེད་ཅེས་གསུངས་འདུག། ད་ཉི་མ་དེ་རིང་ནས་རེད་ད། དེ་རིང་ནས་བྱས་ནས་ཁོང་ཁྲོ་མ་ལངས། སེམས་པ་བཟང་པོ་བྱས་ནས་ཆོས་འདི་རེད་ད། ཡིན་གཅིག་མིན་གཅིག་གཙུག་ལག་ཁང་འགྲོ་ཐུབ་ན་ཡག་པོ་རེད། མ་ཐུབ་ན་གལ་ཡོད་མ་རེད། གཙུག་ལག་ཁང་ནང་བསམ་བློ། རྒྱལ་བ་རིན་པོ་ཆེ་སོ་སེམས་ནང་བཞག་ཡ་ཡོད་རེད། གཙུག་ལག་ཁང་ནང་སེམས་ནང་བཞག་ཡ་ཡོད་རེད། སེམས་ནང་ལ་ཡོད་ན་ཤི་དུས་འཁྱེར་འགྲོ་ཡ་ཡོད་རེད། ཕར་ཚུར་འགྲོ་ནས་རྡོག་སྒྲིལ་ཆགས་མ་རེད། ཅ་ལག་ཞིག་འདི་ཕར་ཚུར་བལྟས་ཚེ་འགྲོ་ན་མང་དྲགས་ན་རྡོག་སྒྲིལ་ཆགས་འདུག་བ། ཡང་དཀའ་ལས་འདུག་བ། དེ་འདྲ་བྱེད་དུས་སོ་སོ་བསམ་བློ་འདི་ཡག་པོ་ཅིག་སྐུ་མདུན་བཀའ་སློབ་འདི་ཚོ་ཉན། སངས་རྒྱས་ཀྱི་གསུང་འདི་ཚོ་ཉན་རེད་བ། ཨ་ནི་དཔེ་དེ་བསམ་བློ་ཡག་པོ་ཅིག་འགྱུར་བ་བཏང་ན། སྐད་ཆ་མང་པོ་མ་བཤད་ན། སྐད་ཆ་རྡོག་རྡོག་ཁ་ཤས་ཅིག་བཤད་ན་ཞེ་པོ་ཅིག་བདེ་སྐྱིད་ཆགས་ཡོད་རེད་ད། མིའི་མི་ཚེའི་ནང་ལ་ཁོ་སྐྱེ་རྒ་ན་འཆི་ཟེར། སྐྱེ་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། ན་བའི་སྡུག་བསྔལ། འཆི་བའི་སྡུག་བསྔལ། ཨ་ནི་སོ་སོ་དགའ་བོ་བྱེད་ས་དེ་ཚོ་ཁ་བྲལ་འགྲོ་ནས་ཤི་འགྲོ་བའི་སྡུག་བསྔལ་རེད་བ། སོ་སོ་དཔེ་སྡུག་བསྔལ་མང་པོ་ཡོང་གི་རེད་བ། སྡུག་བསྔལ་མང་པོ་ཡོང་ན་ཡང་བསམ་བློ་བཏང་སྟངས་ཅིག་ཤེས་ན། སྡུག་བསྔལ་རྩ་ནས་མེད་པ་ཆགས་ཀྱི་ཡོད་རེད། བཟའ་ཚང་འདྲ་བོ་ཅིག་ཡིན་ན་རེད། སྤུན་ཀྱག་འདྲ་བོ་ཅིག་ཡིན་ན་ད་ལས་ཀྱི་དབང་གིས་དེ་འདྲ་ཞིག་སྐྱེས་བསྡད་ཡོད་རེད། ཉི་མ་གཅིག་ནི་ཡང་མིན་ན་ང་ཤི་འགྲོ་གི་རེད། ཡང་མིན་ན་ཁོ་ད་སུ་སྔོན་ལ་ཤི་མིན་ཧ་གོ་གི་མ་རེད། ཤི་འགྲོ་གི་རེད། དེ་འདྲ་ཡིན་དུས་ད་ད་ལྟ་བསྡད་པའི་རིང་ལ་ང་ཚོ་འཆམ་མཐུན་བྱེད་དགོས་འདུག་བསམ་པ་དེ་ཡོང་གི་རེད། ད་དེ་བྱས་ན་འགྲིག་བསྡད་ཡོད་རེད། ད་བསྡད་པའི་རིང་ལ་འཆམ་མཐུན་བྱེད། ལས་ཀ་བཟང་པོ་སྒང་ལ་བྱེད། ཨ་ནི་ཤི་འགྲོ་དུས་ཁོ་སུ་ཤི་གི་ཡོད་ན་ཁོ་མི་ཚེ་བཟང་པོ་ཅིག་སྐྱེལ་ཤེས་ཡོད་ན་ད་དེ་ལ་ཕྱག་མཆོད་འབུལ་རྗེས་ལ་ཞེ་དྲག་མ་བྱུང་ན་ཡང་ད་འཇིག་རྟེན་འགྲོ་སྟངས་བྱེད་དེ་བྱེད་ཀྱི་རེད་བ། ད་ཁོས་བྱེད་ཀྱི་འདུག་ང་མ་བྱས་ན་འགྲིག་མ་རེད་བསམ་ནས་བྱེད་བསྡད་དགོས་རེད། ད་དེ་འགྲོ་བསྡད་དགོས་རེད། དེ་དངོས་གནས་བྱས་ན་མ་བྱས་ན་འགྲིག་གི་རེད། སོ་སོ་པཱ་སི་པོར་དེ་སོ་སོ་མིང་ཡོད་རྒྱུ་ནས་འགྲོ་གི་འདུག་ག་ཕྱི་རྒྱལ་འགྲོ་དུས་སོ་སོ་པཱ་སི་པོར་འཁྱེར་ཡས་འདུག་མ་གཏོགས་མི་གཞན་དག་པཱ་སི་པོར་འཁྱེར་ཡས་མི་འདུག་ག་འོ་དེ་བྱེད་དུས་སོ་སོ་གི་གཙོ་བོ་བྱས་བཞག་རྒྱུ་དེ་ཡོད་ན་ད་ཤི་མཁན་ལ་སེམས་ཁྲལ་ཡོད་མ་རེད། བསྡད་མཁན་ལ་སེམས་ཁྲལ་ཡོད་མ་རེད། ད་ང་ཚོ་དེ་གནས་ལུགས་མ་ཤེས་པ་ཡིན་ཙང་བསྡད་པའི་རིང་ལ་སྐད་ཆ་དེ་ཡག་པོ་མ་བཤད་ག་བྱེད། རླུང་འཚུབ་འཚུབ་རེ་བྱེད་ག་བྱེད་བྱེད། ཡང་ཤི་བའི་ཉིན་མོ་དེ་མིག་ཆུ་རེ་ཅིག་བཏང་ག་བྱེད། ཆོ་མེད་པ་རྐྱང་རྐྱང་བྱེད་བསྡད་རེད། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཆོས་ཀྱི་མདོར་བསྡུས་ན་ད་ཁྱོད་རང་ཏོག་ཙམ་བསམ་བློ་བཏང་། ཆོ་མེད་པའི་ལས་ཀ་དེ་ཚོ་མ་བྱེད་ཟེར། ཆོ་ཡོད་པའི་ལས་ཀ་དེ་བྱེད་ཟེར་དེ་གསུང་གི་རེད། མདོར་བསྡུས་ན། དེ་བྱེད་དུས་དུས་ཚོད་ང་ཚོ་ཡག་པོ་ཅིག་དཔེ་དེ་ལམ་ལུགས་སྲོལ་འདྲ་བོ་ཅིག་བྱས་ནས་དེ་དགོན་པ་སྐོར་ར་རེ་བརྒྱབ་དེ་གཅིག་པུ་མ་ཡིན་པ་བྱས་ནས་ཏོག་ཙམ་ལྷོད་ལྷོད་བྱས་ཅིག་སློབ་སྦྱོང་བྱས་ནས། ད་དེང་སང་ང་ཚོས་ད་མང་ཆེ་ལ་དེ་ཁ་པར་དང་ད་ཊེ་ལི་བི་ཞན་སི་མཱར་ཊི་ཊི་བི་དང་ད་མང་པོ་ད་ཕན་ཐོགས་འདུག་ཨ། རྒྱལ་བ་རིན་པོ་ཆེ་ཡིན་ན་རེད། ད་དེ་མིན་པའི་སྐྱེས་བུ་དམ་པ་སུ་ཡིན་ན་དེ་སུའི་གསུང་ཆོས་ཉན་དགོས་བྱུང་ན་ཉན་ཆོག་ཆོག་འདུག་ཨ། དེ་གཞན་དག་མ་བྱུང་ན་ཉི་མ་རེ་ལ་སྐར་མ་15་20་ཙམ་ཅིག་ཉན། ཉན་པ་དེའི་ནང་ནས་དོན་དག་ཏོག་ཏོག་དེ་ཧ་གོ་བ་ཅིག་བྱེད། འདུག་བྱེད་ད། སྐྱིད་དེ་མ་སྐྱིད་ཟེར་འདི་བསམ་བློ་རེད་ད། རྒྱལ་པོ་རྒྱལ་སྲིད་ཟེར་ཀྱང་ལྟོགས་ལྷང་ལྷང་། སྤྲང་ཕྲུག་ཐང་ལ་བསྡད་ཀྱང་འབོ་སྐྱེ་སྐྱེ་ལབ་རེད། རྒྱལ་པོ་རྒྱལ་སྲིད་ཟེར་ཀྱང་ད་དུང་ད་ཉུང་དྲགས་ཤག་དེ་ནས་ས་ཆ་ཕ་གི་དེ་ང་དགོས་ས་རེད། ཕ་གི་ལུང་པ་དེ་ང་ལ་དགོས་ས་རེད་ལབ་ཀྱི་འདུག་བ། ལྟོགས་ལྷང་ལྷང་རེད། འགྲང་ཡིན་འགྲང་ཡས་ཡོད་མ་རེད། སྤྲང་ཕྲུག་ཐང་ལ་བསྡད་ཀྱང་འབོ་བདེ་བདེ་ཟེར། སྤྲང་ཕྲུག་སློང་མོ་སློང་མཁན་སྤུ་གུ་དེ་ཚོ་ད་ཁོ་རེ་བ་འདྲ་ཅིག་ཆེ་ནས་དེ་ནས་ཡང་འགྲོ་ཡས་ཟེར་མཐུན་རྐྱེན་ཟེར་མཁན་ཡོད་མ་མེད་དུས་ད་ག་རང་ཆོག་ཤེས་ཅིག་བསྡད་བསྡད་དུས། ལམ་ཁ་གཅིག་ལ་སྤྲིན་གོག་བཏུང་བ་ཅིག་མེད་ན་དེ་རྡོག་རྒྱག་ཞུས་ཞེས་འཁྲབ་བསྡད་ཀྱི་འདུག་བ། ད་ང་ཚོ་སོ་སོ་ལ་མིང་དང་པེ་ཤག་དང་རྒྱུ་ཅ་ལག་ཏོག་ཙམ་ཡོད་དུས་གད་མོ་དེ་ཞེ་དྲག་མ་གད་ག་བྱེད་ག་བྱེད། མི་ལ་ཞེ་དྲག་རྣམ་འགྱུར་ཡག་པོ་མ་བསྟན་དགའ་རོགས་ཡིན་མདོག་མདོག་བྱེད་ག་བྱེད་བྱེད་ཀྱི་འདུག་བ། འདི་ཕན་གྱི་མ་རེད། ཉི་མ་གཅིག་མར་ཟག་ནས་འུ་ཐུག་འདི་ཡང་སོ་མ་བསྟན་རང་བསྟན་རེད། བྱེད་དུས་ང་ཚོ་ལས་རྒྱུ་འབྲས་ཟེར་གྱི་ཡོད་ན་འདྲ། རང་བྱུང་གི་གཏན་ཁྲིམས་ཟེར་ན་law of nature་ཟེར་གྱི་འདུག་རང་བྱུང་གཏན་ཁྲིམས་འདི་ལ་མགོ་སྐོར་བཏང་ས་ཡོད་མ་རེད། འཆམ་མཐུན་བྱས་ནས་འགྲོ་དགོས་རེད་མ་གཏོགས་གི། དཔེར་ན་ཤིང་སྡོང་འདྲ་ཅིག་ཡིན་ན་ཤིང་སྡོང་གི་ཡག་པོ་ཅིག་སྐྱེ་བ་ལ་ཁོ་གི་ས་དང་ཆུ་དང་དྲོད་དང་ཉི་མ་མང་པོ་ཅིག་དགོས་འདུག་བ། དེ་ཚོ་གཞིས་ཀ་ཏག་ཏག་འཆམ་མཐུན་ཡོད་ན་ཤིང་སྡོང་སྐྱེ་གི་རེད། མེ་ཏོག་ཤར་གི་རེད། དཔེ་སྐྱིད་པོ་འདི་རང་བཞིན་འགྲོ་སྟངས་རེད། ཡང་དགེ་བཤེས་ལགས་ཀྱིས་བོད་མི་ཚོས་ཟས་དང་སྤྱོད་ལམ་ལ་དོ་སྣང་ཆེ་ཙམ་བྱེད་དགོས་ལུགས་འདི་ལྟར་གསུངས་དོན། མི་ལ་ཡིན་ན་འབྱུང་བ་བཞི་སྟེ། རྗེ་ཚོགས་སྐལ་བཟང་རྒྱ་མཚོའི་གསུང་གི་ནང་ལ། ཚ་གྲང་འབྱུང་བ་མང་པོ་མི་དགོས་དང་གཅན་གཟན། བདག་མེད་ཕུང་པོ་སྣ་ལྔའི་ལུང་སྟོང་དུ་འཚོགས་ནས། སྲོག་ལ་ཧབ་ཤ་འགྱེད་པའི་གཅོང་ཅན་དུ་འདུག་པའི། ཚེ་སྲོག་ཆུ་བུར་ལྟ་བུའི་སྣང་ཚུལ་དུ་སྐྱོ་བ་ཟེར་དུས་ང་ཚོ་ཡག་པོ་བལྟས་པ་ཡིན་ན། ང་ཚོ་མི་དེ་ང་བདེ་པོ་ཡིན་ཐང་པོ་ཡིན་ཟེར་ཏེ། འབྱུང་བ་བཞི་དེ་ཆ་མཉམ་པ་གཅིག་པུ་ལ་ཟེར་གི་རེད། ས་ཆུ་མེ་རླུང་འདི་ཚོ་དགྲ་རེད། གཅིག་གཅིག་ལ་དགྲ་རེད། ད་ཁོ་ཚོ་བཞི་དེ་སྟོབས་ཤུགས་གཅིག་པ་ཡོད་དུས་ཨེ་ནི་གཅིག་གཅིག་ལ་དཔེར་ན་གནོད་པ་མ་བྱེད་ཅིག་ད་དེ་ང་ཚོ་བདེ་སིག་སིག་འདྲ་ཅིག་ཡོད་རེད། ད་དེ་གཉིས་ཏོག་ཙམ་དཔེ་དེ་ཆུ་མང་དྲགས་ཡང་མིན་ན་རླུང་མང་དྲགས་དྲོད་མང་དྲགས་ན་ཨེ་ནི་བདེ་པོ་མི་འདུག་ཟེར་ཏེ། དཔེར་ན་དྲོད་མང་དྲགས་ན་ཚ་བ་འཕར་ཡོང་གི་འདུག་བ། འོ་དེ་འདྲ་ཅིག་རེད། དེ་འདྲ་ཡིན་དུས་ད་ང་ཚོ་ཟས་དང་སྤྱོད་ལམ་གྱི་ཐོག་ནས་ཟས་དང་གཙོ་བོ་ཟས་དང་སྤྱོད་ལམ་རེད། སྨན་དེ་རྗེས་ལ་སྐད་ཆ་རེད་ད། ང་ཚོ་མང་ཆེ་ཅིག་གིས་ཟས་དང་སྤྱོད་ལམ་དོ་སྣང་ཁྱོན་ནས་མ་བྱེད་བྱས་ཨེ་ནི་སྨན་འགྲོ་ག་བྱེད་རེད་ད། ད་དེ་དང་དེ་ལ་སོགས་པ་མང་པོ་ཡོད་དགོས་ཡས་ཡོད་མ་རེད་ཁྱོན་ནས། ད་ཡིན་གཅིག་མིན་གཅིག་བཏང་མི་དགོས་ས་དེ་འདྲ་ལ་ད་སོ་སོས་གནོད་ཡས་མི་ལ་གནོད་ཡས་དེ་འདྲ་རྐྱང་རྐྱང་ཉོས་ནས་ཟ་ནས་བསྡད་ན། སོ་སོས་བརྩི་མཐོང་བྱེད་དགོས་རེད་བ། མི་ལུས་རིན་པོ་ཆེ་ཐོབ་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེ་གི་སློབ་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་སློབ་མ་རེད། སློབ་དཔོན་རིན་པོ་ཆེ་གི་རྗེས་འཇུག་རེད་བ། དེ་བསམ་བློ་བཏང་བྱས་ནས་ང་ཚོ་དཔེ་དེ་སོ་སོ་ལ་བརྩི་མཐོང་བྱེད་དགོས་རེད། ང་ཚོས་མི་ལུས་རིན་པོ་ཆེ་ཐོབ་ནས་ག་ཚོད་རྩ་ཆེན་པོ་ཡིན། དུད་འགྲོ་དང་མ་འདྲ་བར་ག་ཚོད་ཙམ་སྐྱིད་པོ་ཡིན་འདི་ཧ་གོ་གི་མི་འདུག་བ། དུད་འགྲོ་གི་མི་ཚེ་སྐྱེལ་སྟངས་འདྲ་བོ་སྐྱེལ་ཐབས་ཤེས་བྱེད་ཀྱི་འདུག་བ་ང་ཚོ། དེ་ནས་ནི་ད་ངས་མི་ལུས་རིན་པོ་ཆེ་དོན་དང་ལྡན་པ་ཅིག་བྱེད་ཀྱི་ཡིན་བསམ་བྱས་ནས་ཐག་བཅད་ནས། ཨ་ནི་ཁོ་ཉི་མ་རེ་རེ་བཞིན་དུ་གཞན་དག་མ་བྱུང་ན་སྐར་མ་10་15་ཙམ་ཅིག་ཞོགས་ཀས་སྒོམ་བརྒྱབ། མ་ཎི་འདྲ་ཅིག་བགྲང་། ཡང་གཉིད་སད་པ་དང་སྐད་ལོག་བརྒྱབ་ནས་འགྲོ་མ་བསྡད་བྱས། སྐར་མ་སྔ་མ་སྐར་མ་5་10་ཅིག་ད་དེ་རིང་ང་མ་ཤི་བ་ཅིག་ཡང་བསྐྱར་ལངས་ཡ་ཡོང་བ་སྐལ་བ་བཟང་། ད་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པ་ཤོག་སངས་རྒྱས་བསྟན་པ་རྒྱས་པ་ཤོག་ཨ་ནི་བྱམས་པ་དང་སྙིང་རྗེ་དེ་ཚོ་གོ་སྟེ་བསམ་བློ་སྐར་མ་10་15་ཅིག་མིན་ན་བསམ་བློ་བཏང་། ལྷོད་ཤིག་ཅིག་རེད། དེ་ནས་སོ་སོ་མའི་ལས་ཀ་ག་རེ་ག་རེ་ཡིན་ན་བྱེད་ཡ་དེ་ཚོ་བྱེད་ཡ་རེད་བ། དེ་ནས་ཡང་ཉིན་དཀར་ལ་མོ་དེ་ལ། ཐོག་མཐའ་གཉིས་ལ་བྱ་བ་གཉིས་ཟེར་བ་རེད། ཉིན་དཀར་ལ་མོ་དེ་ལ་ཡང་བ་ཕྱུགས་ཉལ་ཉལ་གྱི་རྒྱགས་ཚད་ཟས་ཐོག་སེ་ཉལ་མ་བསྡད་བྱས། ད་ཁ་ལག་དེ་ཆུ་ཚོད་2་གོང་ལ་ཟ་ནས་ཉལ་ལབ་གི་འདུག་བ། དེང་སང་དེ་མེད་ན་ནི་རྒྱགས་པ་ཆགས་དགོས་རེད། རྒྱགས་པ། ད་ད་ལྟ་ངས་འདུག་སྟེ་དུས་ན་ང་ཚོ་མང་པོ་ཅིག་རྒྱགས་པའི་ན་ཚ་རེད་ཤག་པུས་མོ་ན་གི་འདུག་ཟེར་མང་པོ་ཅིག་དང་པོ་ནས་ཁ་ལག་སྟངས་འཛིན་མ་བྱས་ཅིག་རྒྱགས་དྲགས། ཨ་ནི་གཟུགས་པོ་ཁོ་རང་ཚད་ཅིག་བཟོས་ཤག་དང་པོ་ནས། འཁྱོག་ཚད་ཅིག་བཟོས་ཤག་རེད། ཨ་འཁྱོག་ཚད་དེ་ལྷག་བཀལ་ན་པུས་མོ་ན་གི་རེད་བ། ཁྱོད་རང་གི་མ་ལྕོགས་ལས་ཅིག་ཕྱོགས་ཁག་པོ་ཅིག་གི་ཨ་ཊ་ཀི་ལོ་100་ཁྱེར་ནས་ཆུ་ཚོད་24་འགྲོ་བསྡད་ན། གཅིག་པ་གཅིག་རྐྱང་རེད་ད། ང་ཚོ་ཀི་ལོ་ཐོལ་པ་ག་ཚད་འདུག་ལྟ་ཡས་ཡོད་རེད་དེང་སང་། སོ་སོ་གཟུགས་ཚད་ལ་དཔག་པའི་ཀི་ལོ་ཐོལ་པ་ག་ཚད་འདུག་འདི་བཅག་དགོས་རེད་ད། ཁ་ལག་རྩ་ནས་མ་ཟ་བསྡད་དགོས་མ་རེད། ཁ་ལག་ཉུང་རུ་དང་ཆུ་ཏོག་ཙམ་མང་ཙམ་འཐུང་། ཁ་ལག་དུས་གསུམ་ཟ་གི་ཡོད་ན་ཁོ་ཟ་མང་པོ་མ་ཟ། ད་དེ་སྒྲིག་ལམ་དགོས་རེད་ད་དེ་ལ། སྒྲིག་ལམ་མེད་ན་དེ་མོག་མོག་དེ་ཞིམ་དྲགས་ནས་ཟ་ཤོར་སོང་དེ་འདྲ་ལབ་ཡས་ཡོད་མ་རེད། སྒྲིག་ལམ་བྱེད་དགོས་རེད་ད། ཆོས་ཉམས་ལེན་ཡིན་ན་སྒྲིག་ལམ་དགོས་རེད་བ། སྒྲིག་ལམ་མེད་ན་ད་མུ་མཐུད་ནས་བྱེད་དགོས་རེད་མ་གཏོགས་ཀྱི་ཡོང་མ་རེད་བ། དཔེར་ན་ང་ཚོ་གི་ལུས་ཀྱི་བདེ་ཐང་བྱེད་དུས་ལུས་རྩལ་རྩེ་ཡས་ཡིན་ན་ཡང་། ཁོ་སྐར་མ་ཁ་ཤས་ཅིག་རྩེ། ཉི་མ་གཉིས་གསུམ་ཅིག་རྩེ། དེ་ནས་གཡུག་བཞག་ན་ཁེ་ཕན་མ་རེད་བ། རྟག་པར་རྩེ་དགོས་རེད་བ། འོ་དེ་ནང་བཞིན་ཆོས་ཀྱི་ཉམས་ལེན་ཡིན་ན་མུ་མཐུད་ནས་བྱས་ན་ཨེ་ནས་ཁོ་ངམ་ངམ་ཤུགས་ཤུགས་ཀྱིས་བློ་ཆོས་ལ་འགྲོ་བསྡད། ཆོས་ལམ་ལ་འགྲོ་བསྡད། ལམ་ལ་བར་ཆད་མེད་ཟེར་ལབ་བསྡད་ནང་བཞིན་དེ་ཚོ་ཚང་མ་ཡོང་བསྡད་ཀྱི་རེད་བ། དེ་དང་ཕྱོགས་མཚུངས་བོད་མི་ཚོས། རྒྱ་ནག་ལ་ཁ་གཏད་གཅོག་གི་ཡིན་ཞེས་ཟེར་གྱི་ཡོད་ན། དང་ཐོག་རང་གི་གཟུགས་པོའི་འཕྲོད་བསྟེན་ཡར་རྒྱས་གཏོང་དགོས་པ་དང་། གཉིས་པ་བོད་མི་རིགས་ཀྱི་ཆོས་དང་རིག་གཞུང་ལ་སློབ་སྦྱོང་བྱེད་དགོས་པ། གསུམ་པ་རྒྱ་ནག་གིས་བོད་མི་རིགས་ཀྱི་ཐོག་ག་རེ་བྱེད་ཀྱི་ཡོད་མེད་ལ་དོ་སྣང་ཆེ་ཙམ་བྱ་དགོས་པ་བཅས་ཡིན་ཞེས་གསུངས་འདུག། བྱས་ཙང་ངས་དོན་དག་ཁ་ཤས་ཅིག་ཞུ་ཡས་འདི། གཅིག་སྐུ་མཁྱེན་འཕྲོད་བསྟེན་ཡག་པོ་བྱེད་རོགས་གྱིས། ན་མ་རན་གོང་ནས་ན། རྒས་མ་རན་གོང་ནས་རྒས། ཤི་མ་རན་གོང་ནས་ཤི། ཚང་མ་འཕྲོད་བསྟེན་མེད་ནི་རེད་ད། འོ་དེ་བྱས་ད་ག་ལེ་ག་ལེ་ག་ལེ་ཉུང་རུ་དང་ད། མི་རིགས་བདག་པོ་རྒྱབ་ཡས་ཟེར་འགྲོ་དོ། རིག་གཞུང་བདག་པོ་རྒྱག་ཡས་ཟེར་དུས་ཚང་མ་དེ་འབྲེལ་བ་ཡོད་དེ། དཔེར་ན་ང་ཚོ་རྒྱ་མི་ལ་ཁ་གཏད་བཅག་གི་ཟེར་ག་ཞིག་རེད། ཁ་གཏད་ག་འདྲ་བཅག་དགོས་རེད། མིའི་གཟུགས་པོ་ཐང་ཐང་མེད་བསྡད་མཁན། ཤེས་ཡོན་མེད་བསྡད་མཁན། རྒྱགས་པ་རིག་རིག་རྐྱང་རྐྱང་ཅིག་དྲང་པོ་བཤད་ཡིན་ད། ཁོ་ཁ་གཏད་བཅག་ཟེར་དུས་ཁོ་ལ་གྲི་མེ་མདའ་འཁྱེར་ནས་འཛིང་ཡས་དེ་ང་ཚོ་ཆོས་དང་མཐུན་གྱི་ཡོད་མ་རེད། ང་ཚོ་བྱེད་ཐུབ་ཡས་ཟེར་ཡོད་མ་རེད། ད་ཁ་གཏད་བཅག་ཟེར་ཡས་དེ་ཡོན་ཏན་ཡོད་པའི་ཐོག་ནས་རྒྱལ་སྤྱི་གི་སྡིངས་ཆ་སྒང་ལ་བོད་པའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་ཤེས་ཐུབ་མཁན། རྒྱ་མི་གིས་དོན་དག་མེད་པའི་མནར་གཅོད་ཐུབ་ཚོད་བཏང་བསྡད་མཁན་འདི་ཚོ་ཧ་གོ་བ་བྱས་ཉིན་རེ་ཉིན་རེ། དཔེར་ན་ཁ་སང་ཁ་ཉིན་ནང་ལོགས་ལ་ག་རེ་ཟེར་དགོས་རེད། རྒྱ་གར་གྱི་ས་མཚམས་ལ་དྭགས་དང་དེ་རྒྱ་གར་གྱི་ས་མཚམས་དེ་བ་ནས་ད་བོད་པ་མང་པོ་ཞེ་པོ་ཅིག་གནས་ཆགས་བཅུག་ནས་བསྡད་བཅུག་ནས། ད་དེ་ག་རེ་ཟེར་ན་རྒྱ་གར་མཉམ་དུ་དམག་བརྒྱབ་ན་དེ་དུས་ཨ་ནི་དམག་མི་དེ་ཚོ་ཟ་ས་འཐུང་ས་ཡོད་པ་བཟོས། ད་ཁ་སང་ཉི་མ་གཉིས་གསུམ་གྱི་གོང་ནས་བོད་པའི་སྤུ་གུ་100000་ལྷག་ཙམ་ཅིག་ཕ་མ་རྩ་ནས་འཕྲོག་ནས། འཕྲོག་ཟེར་དགོས་ད་བཙན་ཁྲིད་བྱས་ནས། རྒྱ་མི་སློབ་གྲྭ་ཐག་རིང་པོ་བཏང་བཞག་འདུག་བོད་པ་མིང་རྩ་མེད་ཁོ་རང་བཏང་ཡས་བྱེད་ཀྱི་འདུག་བ། ད་དེ་ཚོ་གྲི་དང་མེ་མདའ་འོག་ནས་བྱེད་དགོས་རེད། ད་ཁོ་ཚོ་ལ་ཐབས་ཤེས་མི་འདུག་བ། ད་ང་ཚོ་རང་དབང་ལུང་པ་ལ་སེམས་ཤུགས་བྱས་ན་བྱེད་ཡས་ཡོད་རེད་བ། འོ་དེ་འདྲའི་བསམ་བློ་བཏང་བྱས་ནས་ང་ཚོ་རྒྱལ་བ་རིན་པོ་ཆེ་དགོངས་གཞི་སྒྲུབ་ཟེར་ན་རེད། རང་དོན་རང་གཅེས་ཟེར་ན་རེད། ཨ་ནི་བོད་ཀྱི་ཆོས་དང་བསྟན་པ་ཟེར་དུས་ད་སེམས་ཅན་མང་པོ་ལ་ཕན་ཐོགས་པའི་ནུས་པ་ཡོད། དེ་འདྲའི་གི་ཉར་ཚགས་ཟེར་ན་རེད། དེ་འདྲའི་བྱས་ནས་ང་ཚོ་རེད། འདི་ཁོ་ལས་འགུལ་ཆེན་པོ་སྐད་ཆ་གང་ཡང་མ་རེད། སོ་སོ་འཕྲོད་བསྟེན་ཡག་པོ་ཡོད་པ་ཅིག་བཟོས། གཟུགས་པོ་ལྗིད་ཁོག་ཆེན་པོ་དེ་འདྲ་མེད་པ། དེ་འདྲ་བྱུང་ན་ཨ་ནི་ག་རེ་ཡིན་ན་བྱེད་ཐུབ་ཀྱི་རེད་བ། འཕྲོད་བསྟེན་ཡར་རྒྱས་འགྲོ་ཡ་ལ་མཉམ་རུབ་ག་རེ་བྱེད་ཡ་འདུག་ཚང་མས་དོ་སྣང་བྱས་ནས་ཨ་ནི་ཁོ་བསྡད་པའི་རིང་ལ་སྐྱིད་ཐག་ཆོད། འཆམ་མཐུན་ངང་སྐྱིད་ཐག་ཆོད་བསྡད་ཅིག་དེ་བཟོ་དགོས་རེད་ད། ད་རིང་འདིར་མཚམས་འཇོག་ཞུ་གི་ཡིན། ང་ཚོའི་ལས་རིམ་འདི་གསན་པར་ཐུགས་རྗེ་གནང་།